བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་འབར་མ་ནི་1824་ཙམ་ནས་1948་ཀྱི་བར་དུ་ལོ་མང་པོའི་རིང་ལ་དབྱིན་ཇིའི་བཙན་འོག་ལ་ཚུད་པའི་སྐབས་སུ། འབར་མའི་རང་དབང་རང་བཙན་གྱི་འཐབ་རྩོད་ཡུན་རིང་པོ་ཞིག་གི་མཐར་1948་ཀྱི་ཕྱི་ཟླ་དང་པོའི་ཕྱི་ཚེས་4འི་ཐོ་རེངས་ལ་འབར་མ་ལ་རང་དབང་རང་བཙན་གཙང་མ་ཐོབ་ཡོད་པས། ཁ་ཉིན་ཕྱི་ཟླ་དང་པོའི་ཕྱི་ཚེས་4་ནི་འབར་མའི་རང་བཙན་ཉིན་མོའི་དུས་ཆེན་75་པ་རེད་འདུག་འདི་སྐབས་འབར་མ་རུ་མི་མང་གི་འདེམས་བསྐོ་ཞུ་བའི་མང་གཙོའི་གཞུང་གི་སྲིད་དབང་ནི་གཞེས་ནིང་2021་གི་ཕྱི་ཟླ་2་པའི་ནང་འབར་མའི་དམག་མིས་བཙན་འཕྲོག་བྱས་ནས་ཡོད་པ་དང་། ཁ་ཉིན་རང་བཙན་ཉིན་མོའི་སྲུང་བརྩི་ལ་དམག་མིས་འབར་མའི་རྒྱལ་ས་ནའེ་པི་ཏའོ་རུ་ལྕགས་ཁྲབ་འཁོར་ལོ་དང་མེ་ཤུགས་འཕུར་མདའ་འཕེན་ཡག་གི་གོ་ལག་ཆ་དང་གོ་ཁྲབ་ལྡན་པའི་དམག་གི་རླངས་འཁོར་དང་དམག་མི་སོགས་ཀྱི་རུ་སྒྲིག་བཏང་ནས་དྲག་པོའི་ཤུགས་ཀྱིས་རྔམ་སྟོན་བྱས་ཡོད་པ་རེད་འདུག་དམག་མིའི་རྗེས་ལ་ལས་བྱེད་དང་སློབ་ཕྲུག་རུ་སྒྲིག་ལ་བཏང་པ་སོགས་བྱུང་ཡོད་པ་རེད་འདུག་རུ་སྒྲིག་དེར་དམག་མིའི་འགོ་གཙོ་མིན་ནང་ལང་གི་གཏམ་བཤད་ཀྱི་ནང་ལ་ད་ལོ་འབར་མའི་རྒྱལ་ཡོངས་འོས་བསྡུ་ཞིག་བསྐོང་རྒྱུ་གྲ་སྒྲིག་བྱེད་བཞིན་པ་ལབ་འདུག་པས། ဒေသတွင်းအဖွဲ့အစည်းများ། འོས་བསྡུ་དེ་དག་ནི་འགོ་གཙོ་དེས་འགོ་འཛིན་བྱས་པའི་དམག་མིས་འབར་མའི་གཞུང་ཟིན་ཡག་དེ་ལུགས་མཐུན་ཡིན་ལུགས་ལ་བཟོ་ལྟ་སྒྲིག་ཡག་ལ་ཡིན་པ་མཐོང་ཚུལ་ཆེན་པོ་འདུག་དེ་ཉིན་སྲིད་དོན་གྱི་བཙོན་པ་7012་ལ་ཆད་པ་ཆག་ཡང་དང་རང་དབང་གློད་གྲོལ་གཏང་རྒྱུ་ཡང་དམག་མིས་གསལ་བསྒྲགས་བྱས་འདུག་སྟེ། འབར་མའི་རང་བཙན་གྱི་མེས་པོ་ཨང་སན་གྱི་སྲས་མོ་འབར་མའི་མང་གཙོའི་དབུ་ཁྲིད་ལྕམ་ཨང་སན་སུའུ་སྐྱིད་རང་དབང་གློད་གྲོལ་མེད་པ་མ་ཚད། ལྕམ་ཨང་སན་སུའུ་སྐྱིད་ལ་དམག་མིའི་བཙོན་འཇུག་གི་ལོ་ཡུན་དེ་ཉིན་ཤས་ཀྱི་གོང་དུ་མི་ལོ་33་ལ་སྤར་འདུག་གཞེས་ནིང་2021་གི་ཕྱི་ཟླ་2་པའི་ནང་འབར་མའི་དམག་མིས་འབར་མའི་སྲིད་དབང་བཙན་འཕྲོག་བྱེད་དུས་ལྕམ་ཨང་སན་སུའུ་སྐྱིད་ཐེ་བའི་འབར་མའི་གཞུང་སྔ་མའི་ལས་སྣེ་དང་རྒྱབ་སྐྱོར་བ་རྒྱ་ཆེ་དམག་མིས་དོ་དམ་བཙོན་འཇུག་བྱས་ཡོད་པ་རེད། འབར་མའི་རང་བཙན་ཉིན་མོ་75་པར་ཨ་རིས་འབར་མའི་མི་མང་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་བརྒྱུད་བཏོན་པའི་ནང་ལ། འབར་མའི་དམག་མིས་འབར་མའི་མི་མང་གི་མངོན་འདོད་དང་མང་གཙོའི་གོང་འཕེལ་ལ་གེགས་བཟོས་ནས་ཡོད་པའི་དམག་མིའི་དྲག་སྤྱོད་དེ་ཚོ་མཇུག་བསྒྲིལ་ནས་དྲང་པོ་མ་བྱས་པར་བཙོན་འཇུག་བྱས་པ་ཚོ་གློད་གྲོལ་གཏང་དགོས་པ་དང་། འབར་མ་རུ་མི་ཀུན་ལ་མང་གཙོ་དོན་དང་ལྡན་པ་ཞིག་ཡོང་བའི་མི་མང་གི་མངོན་འདོད་ངོ་ཐག་ཆོད་པ་བྱེད་དགོས་པ་སོགས་གསུངས་ཏེ་ཨ་རིས་འབར་མའི་མི་མང་གི་མང་གཙོའི་འཐབ་རྩོད་ལ་གདུང་ཤུགས་མཉམ་སྐྱེད་གནང་གི་ཡོད་པ་སོགས་གསུངས་བཞག་ཁ་ཉིན་འབར་མའི་དམག་མིས་བཙོན་ཁང་ནས་གློད་གྲོལ་བྱས་པའི་འབར་མའི་གཞུང་སྔ་མའི་ལས་བྱེད་ཧི་ཏིན་ལིན་ཨུ་ལ་བཀའ་འདྲི་ཞུས་དུས་ཁོང་གིས་གསུངས་པར། དམག་མིས་བཙོན་ཁང་ནས་གློད་པ་ལ་ང་ལ་ཚོར་བ་དམིགས་བསལ་གང་ཡང་མི་འདུག་གང་ཡིན་ཟེར་ན་དུས་ཚོད་སླེབས་དུས་རང་དབང་གློད་གྲོལ་བཏང་དགོས་ཀྱི་ཡོད་རེད། ད་རང་དབང་དེ་དངོས་གནས་ཀྱི་རང་དབང་ཡིན་དང་མིན་གྱི་ཁྱད་པར་བཟོ་གི་རེད། ང་ལ་དགོས་ཡག་བཙོན་ཁང་ནས་གློད་གྲོལ་ཙམ་མ་རེད། ང་རང་གི་མི་ཚེ་དང་ངའི་མངོན་འདོད་ཚང་མ་དང་ངའི་ནང་མི་དང་ངའི་མི་རབས་བཅས་ལ་རང་དབང་དགོས་ཡོད། ང་ལ་དོན་དམ་གྱི་རང་དབང་དགོས་ཡོད། བྱས་ཙང་བཙོན་ཁང་ནས་གློད་པ་ཙམ་ལ་ཚོར་བ་གང་ཡང་མི་འདུག་གསུངས་བཞག